ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་དམ་ཞེས་པ་ནི་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་ཁྲོད་ལ་ཡང་དམིགས་བསལ་ཁྱད་པར་ཅན་གྱི་རྣམ་གཞག་ཞིག་ཏུ་ངོས་འཛིན་གནང་སྲོལ་ཡོད་པ་རེད། དེ་ཡང་ཉིན་ཤས་གོང་ལ་ཡང་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་༧གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཐུགས་དམ་ཞིབ་འཇུག་པ་ཕྱི་རྒྱལ་ཚན་རིག་མཁས་པ་ཁག་ཅིག་དང་། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་དང་དགེ་བཤེས། སྐུ་ཡི་བླ་སྨན་པ། དེ་བཞིན་རྒྱ་གར་གྱི་ཤེས་ལྡན་མི་སྣ་ཁག་ཅིག་བཅས་ཕན་ཚུན་ཐུག་འཕྲད་ཀྱིས་ཐུགས་དམ་ཞིབ་འཇུག་སྐོར་གྱི་ཚན་རིག་དང་སྒོམ་སྒྲུབ་ཀྱི་ཚོགས་འདུ་ཐེངས་དང་པོ་དེ་ཚོགས་ཡོད་པ་དང་འབྲེལ། འདི་ག་རླུང་འཕྲིན་ཁང་ནས་གོ་སྐབས་དེ་དང་བསྟུན་ལོ་རྒྱུས་རང་བཞིན་ཅན་གྱི་ཚོགས་འདུ་དེའི་ཐོག་མཉམ་ཞུགས་གནང་མཁན་ཐུགས་དམ་ཞིབ་འཇུག་ལས་གཞི་ཡི་ཨ་རིའི་ཚན་རིག་སྡེ་ཚན་གྱི་འགན་འཛིན་ཁོངས་ནས་གཅིག་ཡིན་པ། རང་བྱུང་ལྷ་མོའམ་ཐོ་ནི་ཁྲིད་ཝེལ་ལགས་དང་། ཐུགས་དམ་ཞིབ་འཇུག་ལས་གཞི་ཡི་ཚོགས་མི་སྒོ་མང་གྲྭ་ཚང་གི་དགེ་བཤེས་འཇམ་དབྱངས་ལགས་གཉིས་སུ་ཐུགས་དམ་ཞིབ་འཇུག་དང་འབྲེལ་བའི་ཆེས་ཐོག་མའི་ཚོགས་འདུ་དེའི་སྐོར་གླེང་མོལ་ཞུས་ཡོད། ཐོག་མ་དེ་ལ་ཡ་ད་ལྟ་ཐོ་ནི་ལགས་དང་དགེ་བཤེས་འཇམ་དབྱངས་ལགས་ལྷན་རྒྱས་གཉིས་ང་ཚོ་ལས་རིམ་ཐོག་ཕེབས་པ་ལ་ཡ་འཚམས་འདྲི་དང་སྦྲགས་བྱས་ངས་བཀའ་འདྲི་ཞུ་ཡས་དེ་ལ་ཡ། ཐོ་ནི་ལགས་ཞུ་དགོས་རེད། རང་བྱུང་ལྷ་མོ་ལགས་རེད། ཨ་ནི་དགེ་བཤེས་འཇམ་དབྱངས་ལགས་རྣམ་པ་གཉིས་དང་པོ་ང་ཚོ་མང་ཚོགས་གསན་གཟིགས་གནང་མཁན་ཚོ་ཆེད་དུ་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ལབ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་ལབ་ཀྱི་ཡོད། ད་ནི་ང་ད་སྒོ་མང་གྲྭ་ཚང་ནས་ཡིན། ལགས་སོ། ད་ད་ལྟ་ང་འདི་ཐུགས་དམ་ཨ་ནི་ཞིབ་འཇུག་གི་ཨ་ནི་ནང་ལོགས་ཀྱི་ཚོགས་མི་ཅིག་ཡིན། ལགས་སོ། ཨ་ནི་ཐོ་ནི་ལགས། ལགས་སོ། ཨ་ནི་ངའི་མིང་ལ་དེ་ཐོ་ནི་ཁྲིད་ཝེལ་དེ་ཟེར་གྱི་ཡོད། བོད་མིང་དེ་རང་བྱུང་ལྷ་མོ། ཨ་ནི་དེ་ང་ཆེད་ལས་དེ་གཙོ་བོ་དེ་སྐྱེ་དངོས་རིག་པ་མི་རིགས་རིག་པ་རེད། ཨ་ནི་ང་དེ་University of Wisconsin Center for Healthy Minds གི་ཞིབ་འཇུག་པ་ཅིག་རེད། ང་ཡང་བོད་སྨན་པ་རེད། སྨན་རྩིས་ཁང་གི། ཨ་ནི་ང་ཚོ་འདི་ལ་ཡ་ཐུགས་དམ་གྱི་ཉམས་ཞིབ་ནང་ལ་ཡ་ང་དེ་ཚན་རིག་གི་འགན་འཛིན་གཅིག་རེད། ང་ཚོ་དེ་འགན་འཛིན་རྣམ་པ་ཁ་ཤས་ཅིག་ཡོད་རེད། ཨ་ནི་ཨ་རི་གི་ཕྱོགས་ལ་ཡ་འགན་འཛིན་གཅིག་རེད། ལགས་སོ། བཀའ་དྲིན་ཆེ། ཨ་ནི་འདི་རྣམ་པ་ཚོ་ལ་ཡ་ད་བཀའ་འདྲི་ཞུ་ཡ་ལ་ཡ་ད་ལྟ་རྣམ་པ་ཚོས་ཐུགས་དམ་སྐོར་ལ་ཡ་ཉམས་ཞིབ་གནང་མཁན་གྱི་ད་ལྟ་ཚོགས་པ་འདིའི་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཕྱག་ལས་གནང་མཁན་མི་སྣ་སུ་སུ་ཆགས་ཡོད་རེད། ཨ་ནི་ཡང་ཁོང་རྣམ་པ་གི་ལས་འགན་གཙོ་བོ་དེ་ག་འདྲ་ཞིག་གནང་གི་ཡོད་ན་འདི་ངོ་སྤྲོད་ཞིག་གནང་རོགས་བྱེད། ད་ཐོག་མར་དེ་1995ནང་ལ་ཡ་ད་བསམ་ཚོགས་པ་ནང་ཚོགས་འདུ་ནང་ལ་ཡ་དེ་རྒྱལ་བ་རིན་པོ་ཆེ་དང་མཉམ་འབྲེལ་དེ་རི་ཆི་ཌེ་ཝིཌ་སན་དང་ཚན་རིག་པ་རྣམ་པ་མང་པོ་ཅིག་དེ་ཚོགས་འདུ་སྐབས་ལ་ཡ་དེ་སྐུ་མདུན་གྱིས་གླིང་རིན་པོ་ཆེ་གི་ཐུགས་དམ་སྐོར་ལ་ཡ་དེ་གསུངས་པ་རེད། ཨ་ནི་དེ་1983རེད། ཨ་ནི་དེ་གླིང་རིན་པོ་ཆེ་ཁོང་སྐྱབས་རྗེ་གླིང་རིན་པོ་ཆེ་ཁོང་ཐུགས་དམ་གྱི་ཉི་མ་13བཞུགས་ར། ཨ་ནི་གཙོ་བོ་དེ་རྟགས་སྐོར་ལ་ཡ་དེ་མཚན་མ་དང་རྟགས་སྐོར་ལ་ཡ་ཁོང་གསུངས་པ་རེད། ཨ་ནི་གཙོ་བོ་དེ་རྣམ་པར་ཤེས་པ་ད་རུང་དེ་སེམས་ཕྲ་མོ་དེ་སྙིང་ག་ལ་ཞུགས་ཡས་དེ་ད་ཚན་རིག་ཁོང་ཚོ་ག་རེ་ག་རེ་འགྲེལ་བཤད་ཡོད་རེད། ཁོང་དེ་ག་དུས་ཞུགས་རེད། ཨ་ནི་ང་ཚོ་གི་ཚན་རིག་ནང་ལ་ཡ་ད་དངོས་གནས་བྱས་ན་ལན་ཡོད་མ་རེད། ཨ་ནི་ང་ཚོ་སེམས་ལ་ཡ་ད་རྣམ་པར་ཤེས་པ་ཚང་མ་དེ་ཀླད་པ་གི་ནས་དེ་སྐྱེ་དགོས་ཀྱི་རེད། ཨ་ནི་ཀླད་པ་གི་བྱེད་ལས་ཚང་མ་ཉམས་ཚར་ནས་ཨ་ནི་ད་རུང་དེ་ད་སེམས་ཕྲ་མོ་དེ་ད་རུང་ཡོད་པ་དེ་ད་འགྲེལ་བཤད་ག་རེ་ག་རེ་ཡོད་པ་དེ་ཧ་མ་གོ་ནས་དེ་ནི་ང་ཚོ་ཚན་རིག་གི་སྒང་ནས་དེ་བརྟག་དཔྱད་བྱས་ཏེ་འགོ་བཙུགས་ཡིན་ན་དེ་ཡག་པོ་རེད་གསུངས་པ་རེད། ཨ་ནི་དེ་དུས་ནས་ང་ཚོ་དེ་University of Wisconsin དེ་དབང་རྩ་རིག་པ་གི་བརྟག་དཔྱད་ཁང་དེ་ང་ཚོ་འཕྲུལ་ཆས་དེ་ཚོ་ཚང་མ་དེ་དུས་ནས་ཨ་ནི་སྦྱིན་བདག་དེ་ཚོ་བཙལ་ནས་ཨ་ནི་Delek Hospital ཡ་དེ་Delek སྨན་ཁང་དེ་སྨན་པ་ཚེ་བརྟན་རྡོ་རྗེ་ཟ་འཕྲུག་ཚང་དང་མཉམ་དུ་ཨ་ནི་ཁོང་གི་རུ་ཁག་ཨ་ནི་སྨན་རྩིས་ཁང་གི་རུ་ཁག་ཚང་མ་དེ་མཉམ་དུ་དེ་མཉམ་ལས་ཀྱི་ཞིབ་འཇུག་དེ་འགོ་བརྩམས་པ་རེད། ཨ་ནི་གཙོ་བོ་དེ་འཕྲུལ་ཆས་དེ་ཚོ་རྒྱ་གར་གྱི་བྱང་ཕྱོགས་དེ་སྨན་རྩིས་ཁང་ལ་བཞག་པ་རེད། ཨ་ནི་སྨན་རྩིས་ཁང་གི་ཨེམ་ཆི་དེ་ཚོ་དཔེར་ན་ཐུགས་དམ་ཧ་གོ་དུས་དེ་ནི་ཐུགས་དམ་ལ་ཕེབས་ནས་ཨ་ནི་ཁོང་ཚོ་ཚང་མ་བརྟག་དཔྱད་གནང་བ་རེད། ང་ཚོ་ཡང་དེ་ད་མོན་གྷོ་ལ་ཡང་དེ་བརྟག་དཔྱད་ཀྱི་འཕྲུལ་ཆས་དེ་ཚོ་ཡང་དེ་གཅིག་དེ་བཞག་པ་རེད། ཨ་ནི་གཅིག་པ་རེད། དེ་ཡན་ལག་སྨན་ཁང་དེ་ཚོ་ཁོང་ཚོ་ཨེམ་ཆི་དེ་ཚོ་ཁོང་ཚོ་དེ་ཞིབ་འཇུག་དེ་ཞབས་ཞུ་གནང་བྱས་ཏེ་ད་ལོ་ཨོ་ཙམ་མང་པོ་དེ་འགོར་སོང་སྟེ་1995ནས་2007བར་དུ་དེ་གང་ཡང་བྱེད་ཐུབ་མ་སོང་། ཨ་ནི་2007ནས་དེ་འཕྲུལ་ཆས་ཚང་མ་དེ་རྒྱ་གར་ལ་བཞག་ནས་ཨ་ནི་དེ་ཞིབ་འཇུག་དེ་འགོ་བརྩམས་པ་རེད། དེ་ཨེམ་ཆི་བསྟན་འཛིན་རྣམ་གྲོལ་དེ་དེ་དུས་ལ་ཡ་དེ་སྨན་རྩིས་ཁང་གི་ཞིབ་འཇུག་འགན་འཛིན་ཆགས་པ་ར། ཨ་ནི་Delek སྨན་ཁང་ལ་ཡང་ཁོང་ཚོ་དེ་སྨན་པ་རྣམ་པ་གཉིས། ཨ་ནི་ཁོང་ཚོ་དེ་བློ་བཟང་ཉི་མ་རིན་པོ་ཆེ་གི་དགའ་ལྡན་ཁྲི་པ་100ཐམ་པ་ཁོང་ཚོ་བརྟག་དཔྱད་གནང་བ་རེད། ཨ་ནི་དེ་ཕྱི་ནས་དེ་འགོ་བརྩམས་པ་རེད། དེ་ནས་དེ་ཨུ་རུ་སུ་གི་ཁོང་ཚོ་ག་དུས་འགོ་བརྩམས་རེད། རེད་རེད། ད་གོང་ས་མཆོག་གིས་ད་ཐེངས་མང་པོ་ ཨ་ནི་ད་ཐུགས་དམ་གྱི་སྐོར་ཞིབ་འཇུག་བྱེད་དགོས་བཀའ་སློབ་རིམ་པས་ཕེབས་ཡོད་རེད་ར། དེ་ནི་ད་2018་ལོ་ནས་བྱས་ད་ཨུ་རུ་སུའི་ཚན་རིག་གི་ནི་ད་མོ་སི་ཀོ་ནས་ད་ལྟ་Professor Medvedev ད་ཁོང་དགོངས་པ་རྫོགས་ཚར། ཁོང་གིས་ད་ཞལ་བཞེས་གནང་ནས་དེ་ནས་ཕྱིན་ད་ཨུ་རུ་སུའི་ཚན་རིག་ད་ཐུགས་དམ་དང་སྒོམ་སྒྲུབ་ཀྱི་ཞིབ་འཇུག་སྡེ་ཚན་དེ་དེ་ནས་ཕྱིན་འགོ་བཙུགས་པ་རེད། ཨ་ནི་དེ་2020་ལ་ཡ་ད་ནི་དེ་གོང་ས་མཆོག་གིས་བཀའ་གནང་ནས་ད་ནི་དེ་ཨ་རི་གི་རུ་ཁག་དང་ཨུ་རུ་སུ་གི་རུ་ཁག་མཉམ་འབྲེལ་མཉམ་འབྲེལ་དེ་ཞིབ་འཇུག་བྱས་ན་ཡག་པོ་རེད་གསུངས་ནས་ད་ནི་ང་ཚོ་དེ་ཏོག་དབྱིབས་ནད་ཡམས་སྐབས་ལ་ཡ་ད་ང་ཚོ་དེ་ཉམས་ཞིབ་དེ་མཉམ་འབྲེལ་འགོ་བརྩམས་པ་རེད། ཡིན་ན་དེ་ད་ང་ཚོ་དེ་དངོས་གནས་དེ་ཐུགས་དམ་དེ་བརྟག་དཔྱད་བྱེད་ཐུབ་མ་རེད། གང་ཡིན་ཟེར་ན་དེ་ད་ཏོག་དབྱིབས་ཀྱི་ནད་ཡམས་སྐབས་ལ་ཡ་ད་དཔེ་ཁག་ལས་རེད། ཕར་ཚུར་འགྲོ་ཡས་ཡོད་དུས་སྐབས་ལ་ཡ། ཡིན་ན་ལས་ད་ང་ཚོ་ཐུགས་དམ་གྱི་ཞུ་མཁན་ཉམས་ལེན་པ་དེ་ད་ཧ་གོ་ནས་དེ་ནས་ཁོང་ཚོ་གི་སྐུ་ཉིད་དེ་ཚོ་ཁོང་ཚོ་དེ་བརྟག་དཔྱད་གནང་ཐུབ་ཡོད་ན་དེ་ནས་ང་ཚོ་དེ་ལམ་སྟོན་ཞུ་གི་རེད། དེ་ནས་དེ་ཚོ་ལ་ཡ་བརྒྱུད་སྤྲོད་ཅིག་དེ་བྱུང་བ་རེད། ཨ་ནི་དེ་ཁོང་ལ་དགེ་བཤེས་ལགས་ཀྱིས་དེ་ཁོང་ཉི་མ་38་དེ་བཞུགས་པ་རེད། ཨ་ནི་ཁོང་གི་སྐུ་ཉིད་ཚང་མ་དེ་ང་ཚོ་དེ་ལམ་སྟོན་ནང་ནས་དེ་བརྟག་དཔྱད་གནང་ནས་དེ་ནས་དེ་ང་ཚོ་དེ་ཞིབ་འཇུག་ནང་ནས་ཡ་ད་ཐུགས་དམ་གྱི་གཞུང་རྒྱུན་བརྟག་དཔྱད་བྱེད་ཀྱི་ཐུགས་དམ་གྱི་གཞུང་རྒྱུན་དེ་ད་ཡུན་རིང་ཤོས་རེད་ཤག་དེ་འདྲ་ཆགས་པ་རེད། དེའི་གཞུག་ནས་དེ་ནས་ང་ཚོ་དེ་ཕུང་པོ་གི་བརྟག་དཔྱད་ཚན་རིག་པ་དེ་ཚོ་དེ་forensic scientist དེ་ཚོ་སྐད་བཏང་ནས་ནི་ཁོང་ཚོ་རྣམ་པ་གཉིས་དེ་ཨུ་རུ་སུ་གི་ཕྱོགས་དང་ཨ་རི་གི་ཕྱོགས་དེ་forensic སྒང་ནས་བརྟག་དཔྱད་བྱས་དེ་ད་རྩད་གཅོད་དེ་ཚོ་དེ་ངོ་སྤྲོད་ཞུས་རེད། ཨ་ནི་ད་ནི་དེ་ཚོ་ནས་དེ་ད་ནི་བར་དུ་ཚོ་དེ་forensic སྒང་ནས་ང་ཚོ་དེ་བརྟག་དཔྱད་བྱས་པ་རེད། ལགས་སོ། ད་ལྟ་དེ་རྣམ་པ་ཚོའི་ཚོགས་པ་ཉམས་ཞིབ་དེ་ཐུགས་དམ་སྐོར་ལ་ཡ་འདི་གནང་མཁན་དེ་ནང་ལོགས་ཡ་ཚོགས་མི་མི་གྲངས་ག་ཚོད་ཙམ་ཆགས་གནང་གི་ཡོད་ན། ཚོགས་མི་དེ་ད་འདི་རེད། ད་ལྟའི་ཆར་ཡིན་པ་ཡིན་ན་ཨ་ནི་ཨུ་རུ་སུ་གི་ཚན་རིག་གི་སྡེ་ཚན་བྱས། དེ་ནས་ད་ལྟ་Professor དགེ་རྒན་ཆེན་མོ་ཀབ་ལན་གྱིས་ད་སྣེ་ཁྲིད་པའི་ཨུ་རུ་སུ་གི་ཚན་རིག་གི་སྡེ་ཚན་གཅིག་བྱས། ད་ག་ནང་བཞིན་ཨ་ནི་ད་ལྟ་Richard Davidson གྱིས་སྣེ་ཁྲིད་པའི་དེ་ནས་ད་ཨ་རི་གི་ཨ་ནི་ཚན་རིག་གི་སྡེ་ཚན་གཅིག་བྱས། འདི་མཉམ་དུ་ལ་ཡ་གདན་ས་ཁག་གི་ཨ་ནི་དགེ་འདུན་གྱི་ཨ་ནི་ཚན་རིག་སྡེ་ཚན་གཅིག་བྱས་འདུག་བྱས་ནས་མཉམ་འབྲེལ་ཐོག་ད་ལྟ་ཚན་རིག་དང་དེ་ནས་སྒོམ་སྒྲུབ་ཀྱི་ཞིབ་འཇུག་འགྲོ་གི་ཡོད་རེད། ད་རྩ་བའི་ཐུགས་དམ་ཞིབ་འཇུག་ཟེར་ནས་ད་ཚོགས་པ་དེ་རེད་བ། སྤྱི་ཡོངས་ནས་ཡིན་ན་ད་འདི་ནང་ལོགས་ལ་ཡང་ཨ་ནི་ཡང་ཅིག་ལས་གཞི་མ་འདྲ་བ་ཨ་ནི་མང་པོ་ཡོད་རེད། ཨ་ནི་ཉེ་ཆར་ལ་ཡང་དེ་ང་ཚོ་དེ་རྒྱ་གར་གྱི་ཚན་རིག་པ་དེ་ཚོ་ང་ཚོ་དང་མཉམ་དུ་དེ་མཉམ་ལས་དེ་འགོ་བརྩམས་པ་རེད། དེ་NIMHANS ཟེར་གྱི་ཡོད་རེད། དེ་National Institute of Mental Health and Neuroscience དེ་རྒྱ་གར་གྱི་རྒྱལ་སྤྱི་གི་དབང་རྩ་རིག་པ་དང་སེམས་ཁམས་རིག་པ་གི་ཚོགས་པ་ཅིག་རེད། ཨ་ནི་ཁོང་ཚོ་གི་དབང་རྩ་རིག་པ་གི་སྡེ་ཚན་ནང་ལ་ཡང་ཁོང་ཚོ་རྣམ་པར་ཤེས་པ་གི་ཞིབ་འཇུག་ཆེད་ལས་ཅིག་རེད། ཡང་འདི་དང་མཉམ་དུ་དེ་སྲིན་འབུ་དེ་ང་ཚོ་གི་ཕོ་བ་གི་མེ་དྲོད། ཕོ་བ་ནང་ལ་ཡང་དེ་སྲིན་འབུ་འདྲ་མི་འདྲ་ཡོད་རེད་ར། microbiome དེ་དེ་ཡང་ཁོང་ཚོ་གི་སྡེ་ཚན་ཅིག་རེད། ཨ་ནི་གསུམ་པ་དེ་neurotoxicology ཟེར་ཡིན་ན་ད་ང་ཚོ་གཟུགས་པོ་ནང་ལ་ཡང་དུག་ཡོང་རྒྱུ་དེ་ཚོ་ཁོང་ཚོ་དེ་ཡང་དེ་རྫས་རིགས་དེ་ཚོ་དེ་བརྟག་དཔྱད་བྱེད་ཐུབ་རེད། ཨ་ནི་དཔེར་ན་དེ་བཟོ་སྐྲུན་ཕྱི་མ་ཡིན་ན། དེ་ནི་ཁོང་ཚོ་གི་རྫས་རིགས་དེ་ཚོ་ག་རེ་ག་རེ་ཡོད་པ་དེ་བརྟག་དཔྱད་བྱེད་ཐུབ་རེད། ཡང་དེ་ད་དཔེར་ན་གཟུགས་པོ་རུལ་དུས་སྐབས་ལ་ཡ་ད་རྫས་རིགས་དེ་ཚོ་ག་རེ་ཡོང་གི་ཡོད་རེད། དེ་ཁོང་ཚོ་བརྟག་དཔྱད་བྱེད་ཐུབ་རེད། ནི་ཁོང་ཚོ་ཡང་དེ་དང་ནང་ལ་འཛུལ་གི་ཡོད་རེད་དེང་སང་། ཨ་ལེ་ལགས་སོ། དགེ་བཤེས་འཇམ་དབྱངས་ལགས་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ་ད་ལྟ་བར་དུ་ད་ཅིག་སྤྱིར་བཏང་ནས་བོད་བརྒྱུད་ནང་བསྟན་ནང་ལོགས་ལ་ད་ཅིག་ཐུགས་དམ་ད་ལྟ་རྣམ་པ་ཚོ་ཞིབ་འཇུག་གནང་བཞིན་པ་རེད། དེ་ད་ཅིག་ང་ཚོའི་དེང་དུས་ཚན་རིག་བར་ལ་འབྲེལ་བ་བྱུང་རྗེས་ད་ཅིག་ད་བར་དུ་ཡ་དམིགས་བསལ་གྱི་གྲུབ་དོན་དེ་ག་འདྲ་བོ་ཅིག་བྱུང་ཡོད་ན་དེ་ང་ཚོ་བིག་ཅིག་གསུང་རོགས་བྱེད་ཀྱི། ལགས་སོ། ད་དེའི་སྐོར་དེ་སྤྱིར་བཏང་ང་ཚོས་ད་ཐུགས་དམ་གྱི་སྐོར་ལ་ད་ཞིབ་འཇུག་བྱེད་ཡ་དེ་ད་Richard Davidson ཁོང་ཚོ་ཨ་ནི་ད་གོང་ས་མཆོག་གི་མཉམ་དུ་བཀའ་གནང་ནས་བྱས་ད་1990ནང་ལོགས་ལ་དུ་བཀའ་ཕེབས་ནས་ད་ཞིབ་འཇུག་བྱས་དེ་འདྲ་བྱས་ཡོད་རེད་བ། ད་དེ་རྗེས་ནས་ཨུ་རུ་སུ་དང་ད་གདན་ས་ཁག་གི་མཉམ་དུ་བྱས་ནས་ད་ཞིབ་འཇུག་བྱས་ཏེ་2018དུ་ཨ་ནི་ད་མཉམ་དུ་བྱས་པ་རེད་བ། དེ་འདྲས་བྱས་ནས་བྱས་ད་ལྟའི་བར་དུ་ལ་ང་ཚོ་ཐུགས་དམ་གྱི་སྒང་ལ་ད་ཚད་ལྡན་གྱི་ཡ་ད་རྩོམ་ཤོག་ཅིག་བཏོན་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྒོམ་གྱི་སྒང་ལ་ཚད་ལྡན་གྱི་རྩོམ་ཤོག་ཅིག་བཏོན་ཡོད་རེད། རྩ་བའི་ང་ཚོ་ཐུགས་དམ་ཞིབ་འཇུག་བྱས་ཡོང་དུས་དེ་གི་བརྒྱུད་རིམ་ནང་ལོགས་ལ་ད་ཐུགས་དམ་ཞུ་མཁན་འདི་ད་དཀོན་པོ་ཡིན་པ་ཡིན་དུས་ད་ང་ཚོ་འདི་གི་ད་ག་རེ་ཟེར་དགོས་རེད། ད་གནས་སྟངས་འདི་དང་འབྲེལ་ནས་གོང་ས་མཆོག་ལ་བཀའ་འདྲི་ཞུ་ཡོང་དུས་ད་ སྒོམ་གྱི་སྒང་ལ་དེ་ད་རྒྱུ་ཟེར་དགོས་རེད་བ། ཐུགས་དམ་ཞུ་ཡ་གི་ད་ཚེ་སྐུ་འཚོ་བཞུགས་ཀྱི་སྐབས་སུ་སྒོམ་གྱི་རིམ་པ་སྒང་ལ་ཡ་འདུག་ཞིབ་འཇུག་བྱས་ན་སོང་བྱས། ད་སྤྱིར་བཏང་ནི་ད་དཔེར་ན་སྟོང་པ་ཉིད་ལ་དཔྱད་སྒོམ་བྱེད་མཁན། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཐིམ་རིམ་གྱི་སྒང་ལ་ཨ་ནི་སྒོམ་རྒྱག་མཁན། ད་ག་ནང་བཞིན་གྱི་སེམས་གསལ་རིག་གི་ཆ་སྒོམ་མཁན། དེ་འདྲས་ཀྱི་ད་རིམ་པ་གསུམ་གྱི་སྒང་ལ་ཞིབ་འཇུག་བྱས་ན་སོང་སྐུ་མདུན་གྱིས་དེ་འདྲའི་བཀའ་ཕེབས་པ་ཡིན་ཙང་། ད་ང་ཚོ་གི་འདི་གཞི་བཟུང་གི་ད་ལྟའི་ཨ་ནི་ཅིག་སྒོམ་གྱི་སྒང་ལ་ཞིབ་འཇུག་ཞིག་འགྲོ་གི་ཡོད་རེད་བ། འདིའི་ནང་ལོགས་ལ་ད་ལྟའི་ཆར་ང་ཚོ་སྒོམ་གྱི་ཞིབ་འཇུག་འདིའི་ནང་ལོགས་ལ་ད་མཉམ་ཞུགས་བྱེད་མཁན་གྱི་དགེ་འདུན་པའི་ད་སྒོམ་རྒྱག་མཁན་འདི་མ་འདྲ་བ་250་ང་གྲངས་ཤིག་དེ་འདྲ་ཅིག་ལ་ཡ་ད་ཞིབ་འཇུག་བྱས་ཡོད་རེད། འདི་གི་ད་2022་ལོ་ལ་ཡིན་པ་ཡིན་ཕལ་ཆེར་དེ་འདྲ་ཅིག་ལ་ད་སྒོམ་གྱི་ཐོག་ལ་ད་རྩོམ་ཤོག་ཅིག་བཏོན་ཡོད་རེད། ད་ག་མཚན་ལྡན་གྱི་རྩོམ་ཤོག་ཅིག་བཏོན་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ག་རེ་ཟེར་དགོས་རེད་གོ། 2023་ལོ་ལ་ཡ་ཨ་ནི་ཐུགས་དམ་གྱི་འབྲེལ་བའི་ཨ་ནི་ཡང་ཅིག་ཞིབ་འཇུག་གི་ཚད་ལྡན་གྱི་རྩོམ་ཤོག་ཅིག་བཏོན་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་དེ་གི་བརྒྱུད་རིམ་གཙོ་བོ་དེ་ང་ཚོ་ཐུགས་དམ་ཞིབ་འཇུག་བྱེད་ཡ་དེ་ང་ཚོ་forensic scientist ལབ་ན་དགོངས་དག་ཕུང་དཔྱད་ཚན་རིག་པ་དང་ཕུང་པོ་ཉམས་ཞིབ་ཀྱི་ཚན་རིག་པ་ཁོང་ཚོ་དང་མཉམ་དུ་ཕྱིའི་ཕུང་པོ་གི་འགྱུར་བ་དེ་ད་ཕུང་པོ་མི་གཅིག་ད་གྲོངས་ཡོང་དུས་དེ་ནས་བྱས་ནས་ད་ང་ཚོ་རིམ་པ་རིམ་པ་གི་ཕུང་པོའི་འགྱུར་བ་དེ་ལ་བརྟག་དཔྱད་བྱེད་མཁན་ཅིག་ཡོད་ར། ཁོང་ཚོ་དང་མཉམ་དུ་བྱས་ནས་ཕུང་པོའི་འགྱུར་བ་དེ་ལ་ཞིབ་འཇུག་བྱེད་ཡ་དེ་འདུག་སེ་བྱས་ཡོད་རེད། ལགས་སོ། ལགས་སོ། ཨ་ནི་ངས་ད་ལྟ་ཁྲའོ་ནི་ལགས་ལ་ཞུ་ཡ་ལ་ཡ། ད་ལྟ་ད་རང་བྱུང་ལྷ་མོ་ཞུ་ནའི་འགྲིག་གི་འདུག་རང་བྱུང་ལྷ་མོ་ལགས་ལྟ་བུ་མཚོན་ན་ད་དེ་ཅིག་ཐུགས་དམ་གྱི་ད་དེ་ཞིབ་འཇུག་ནང་ལོགས་ལ་ཕྱག་ལས་གནང་བྱས་ག་ལ་གང་འཚམ་ཕྱིན་གྱི་འདུག་ཨ་ལོ་ན། ཨ་ནི་འདི་མ་ཟད་ད་ཅིག་ཡང་སྤྱིར་བཏང་གི་ཐུགས་དམ་གྱི་རྣམ་གཞག་འདི་ང་ཚོ་བོད་བརྒྱུད་ནང་བསྟན་རེད། ད་ནང་པ་སྤྱི་ཡོངས་ལ་ཅིག་ཁོ་འདི་རྣམ་གཞག་འདི་ཡང་ཅིག་ཡོངས་གྲགས་འདྲ་བོ་ཅིག་རེད་བ་ལ། ད་ཡིན་ནའི་ད་ལྟ་ཁྲའོ་ནི་ལགས་རེད། རང་བྱུང་ལྷ་མོ་ལགས་ལྟ་བུ་མཚོན་ན་ཕྱི་རྒྱལ་བ་ཅིག་རེད། ཨ་ནི་ཅིག་དེ་འདྲ་ཡིན་དུས་ཡང་ཐུགས་དམ་ལ་ཅིག་དེ་རང་བྱུང་ལྷ་མོ་ལགས་སྒེར་ལ་འདུག་དཔེ་མཚོན་བཞག་ན་ཅིག་མཐོང་ཚུལ་རེད། ལྟ་སྟངས་ག་འདྲ་འདྲ་བོ་ཅིག་ཡོད་ན། ཨ་ལས་ལགས་སོ། དཔེར་ན་ང་ཚོ་དེ་གཟའ་འཁོར་ཁ་ཤས་སྔོན་ནས་ང་ཚོ་དེ་ISCR་གི་ཚོགས་འདུ་ནང་ལ་ཡ་དེ་ཞིབ་འཇུག་པ་འདི་ཚོགས་འདུ་འདི་ནང་ལ་ཡ་དེ་ཚོ་དེ་ག་རེ་སྒོམ་ཡ་གི་ཉམས་ཞིབ་པ་དེ་ཚོ་འཛོམས་ཡོད་རེད་ར། ཨ་ནི་འདི་ནང་ལ་ཡང་ང་ཚོ་ཐུགས་དམ་སྐོར་ལ་ཡ་དེ་ད་གཏམ་བཤད་ཅིག་ཞུས་རེད། ང་ཚོ་གི་ཞིབ་འཇུག་གི་གྲུབ་འབྲས་དེ་ཚོ། ཨ་ནི་ཞིབ་འཇུག་པ་དེ་ཚོ་Harvard་ནས་རེད། UCLA་ནས་རེད། UC San Francisco། Johns Hopkins། ཨ་ནི་ཁོང་ཚོ་དེ་དངོས་གནས་ཧང་འཐོར་སོང་། གང་ཡིན་ཟེར་ན་དངོས་གནས་བྱས་ན་ད་ཁོང་ཚོ་ཡང་དེ་ཚན་རིག་གི་ལྟ་བ་ནས་དེ་ཕུང་པོ་དཔེར་ན་དེ་ཕུང་པོ་གཅིག་པོ་དེ་ལྟ་ཡིན་ན་ར། ཨ་ནི་རུས་རྒྱུད་དེ་དེ་ལྟ་ཉི་མ་དཔེར་ན་38་མ་མཐོང་ཡིན་ན་རྒྱུ་མཚན་ག་རེ་ཡིན་ན་ཁོང་ཚོ་དེ་དྲི་བ་མང་པོ་ཡོང་གི་ཡོད་རེད། དེ་གང་ན་ཡང་དེ་དཔེར་ན་དེ་ཀླད་པ་དཔེར་ན་ཕྲ་མོ་དེ་དབང་རྩ་གི་ཆེད་ལས་དེ་ཕྲ་མོ་ཕྲ་མོ་ཕྲ་མོ་ཡིན་ན་ཨ་ནི་ཕལ་ཆེར་ང་ཚོ་འཕྲུལ་ཆས་དེ་ཚོ་དེ་ལྟ་ཐུབ་མ་རེད། ཁོང་ཚོ་སྐད་ཆ་མང་པོ་དེ་བྱུང་བ་རེད། ཨ་ནི་དེ་དང་མཉམ་དུ་དཔེར་ན་ང་ཚོ་དེ་གཟུགས་པོ་ནང་ལ་ཡ་དེ་སྲིན་འབུ་དེ་ཚོ་དཔེར་ན་ཕོ་བ་ནང་ལ་ཡོད་པ་དེ་ཨ་ནི་རྒྱུ་མ་དང་ལོང་ཁ། ག་རེ་བྱས་ནས་དེ་མི་དེ་དེ་ཤི་ཚར་རེད། དེ་ཁས་ལེན་ཐུབ་མ་རེད། ཁོང་ཚོ་སྐད་ཆ་དྲིས་པ་ར། དཔེར་ན་རྒྱུན་ལྡན་ཡིན་ན་སྲིན་འབུ་དེ་ཚོ་དཔེར་ན་དེ་མི་ཤི་ཚར་ནས་ར། ཨ་ནི་སྲིན་འབུ་དེ་ཚོ་དཔེར་ན་ང་ཚོ་དེ་གཟུགས་པོ་ནང་ན་གི་ཞ་སྲིན་དང་ཁུ་བ་ཚང་མ་དེ་བསགས་བྱེད་ཀྱི་རེད་ར། བསགས་ནས་ད་ནི་དེ་ག་ལེ་ག་ལེ་དེ་གཟུགས་པོ་དེ་རུལ་གྱི་རེད། ད་དེ་མ་བྱས་ནས་ད་ནི་སྲིན་འབུ་དེ་ཚོ་ག་རེ་བྱས་ནས་དེ་ཁོང་ཚོ་དེ་འགྲོ་སྟངས་དེ་ད་འགོ་བརྩམས་པ་མ་རེད། ཁོང་ཚོ་དེ་སྐད་ཆ་དྲིས་པ་རེད། བྱས་ཙང་ཁོང་ཚོ་དངོས་གནས་བྱས་ན་དེ་ཐུགས་དམ་གོ་དུས་ག་ལ་ཡ་ཡང་དེ་ཐུགས་དམ་གྱི་རྟགས་དེ་ཚོ་དེ་མཐོང་དུས་ག་ལ་ཡ་ཁོང་ཚོ་ཡང་དེ་ལན་མ་ཡོང་ཡས་དེ་ད་ང་ཚོ་དངོས་གནས་བྱས་ན་དེ་མུ་མཐུད་ནས་དེ་ཞིབ་འཇུག་བྱེད་དགོས་རེད། ཨ་ནི་དེ་ང་ཚོ་ཡང་དེ་རྣམ་པར་ཤེས་པ་དེ་དབང་རྩ་རིག་པ་ནང་ལ་ཡ་དྲང་པོ་བཤད་ནས་ཡིན་ན་ཧ་ལམ་དེ་འགོ་འཛུགས་ཀྱི་ཡོད་མ་རེད་ར། ཧ་གོ་གི་མི་འདུག་ཨ་ནི་བྱས་ཙང་ང་ཚོ་མུ་མཐུད་ནས་དེ་ཞིབ་འཇུག་དེ་སྒང་ནས་དེ་འགྲོ་དགོས་ཀྱི་རེད། ཧ་གོ་དགོས་ཀྱི་རེད། ཨ་ནི་དེ་ང་ཚོ་དེ་འཛམ་བུ་གླིང་ནང་ལ་ཡ་ད་རིག་གཞུང་མང་པོ་ཞིག་ཨ་ནི་ཆོས་ལུགས་མང་པོ་ཞིག་དེ་འབྲེལ་བ་ཡོད་རེད། ཁོང་ཚོ་དེ་སྐད་ཆ་དེ་བྱུང་སོང་ལ། དགེ་བཤེས་འཇམ་དབྱངས་ལགས། ད་ལྟ་དེ་རྣམ་པ་ཚོས་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ལོགས་ལ་ཡ་ད་ལྟ་ཐུགས་དམ་ཞིབ་འཇུག་གི་ཚོགས་འདུ་ཅིག་ཚོགས་བཞིན་པ་རེད་འདུག་ཨ་ལ། དེའི་ནང་ལོགས་ལ་ཡང་ཅིག་རྩ་འཛིན་ལམ་སྟོན་རེད། ཐབས་ལམ་རེད། དེ་འདྲ་མང་པོ་ཅིག་སྐོར་ལ་རྣམ་པ་ཚོས་གྲོས་བསྡུར་སྦྱང་བཤད་གནང་ཤག་ད་དེ་ཐུགས་དམ་དང་འབྲེལ་བྱས་དེ་རྩ་འཛིན་ལམ་སྟོན་དེ་གས་ག་འདྲ་ཅིག་ཆགས་ཀྱི་ཡོད་ན། རེད། ད་ད་ལྟ་ཨ་ནི་སྤྱི་ཟླ་ཨ་ནི་12་པའི་རེད་བ། སྤྱི་ཟླ་12་པའི་ཏ་རིག་2་ཉིན་མོ་དེ་ལ་ད་འདུག་ད་ར་ཤི་ཡན་གྱི་ད་ཐུགས་དམ་གྱི་ཨ་ནི་ཚོགས་པ་རེད། ད་ག་ནང་བཞིན་ཨ་རི་གི་ཐུགས་དམ་ཚོགས་པ་རེད། ད་ག་ནང་བཞིན་པའི་དགོན་སྡེ་ཁག་གི་ཨ་ནི་ཐུགས་དམ་གྱི་ཉམས་ཞིབ་པ་ཚང་མ་མཉམ་དུ་ད་ང་ཚོ་འདུག་སེ་ད་ལོ་འཁོར་གྱི་ཚོགས་ཆེན་འདྲ་བོ་ཚོགས་ཡ་དེ་ད་ཐེངས་དང་པོ་རེད་རེད་བ། ཐེངས་དང་པོ་རེད། ད་དེ་ད་སྦེང་ལོར་གྱི་ཨ་ནི་རྟེན་གཞི་བྱས་པའི་ད་ རྒྱལ་བ་རིན་པོ་ཆེ་གི་ད་གོང་ས་ཏཱ་ལའི་བླ་མའི་ཨ་ནི་མཐོ་སློབ་ནང་ལོགས་ལ་ཡ་འདུག་ཚོགས་པ་རེད། ད་འདི་གི་བརྒྱུད་རིམ་ནང་ལོགས་ལ་ང་ཚོ་སྤྱི་བཏང་རྩ་བའི་ད་ནང་ལོགས་ཀྱི་ཚོགས་འདུ་གི་སྒྲོམ་གཞི་ཆ་ཚང་བ་ཞིག་ད་ཞུ་ཡ་ལ་ཡང་འདི་དགོས་པ་ཆེན་པོ་ཡོད་མེད་མི་ཤེས་རོ། ད་ཡིན་པ་ཡིན་ནའི་ད་འདི་ནང་ལོགས་རྩ་བའི་ང་ཚོ་ཚུར་ད་མཉམ་དུ་ཚོགས་འདུ་ཚོགས་ཡ་དེ་ད་ལོ་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་བྱས། ད་ལས་གཞི་འདི་ད་ལྟའི་བར་དུ་ང་ཚོ་མཉམ་དུ་བྱས་པ་འདི་གི་ཅིག་གྲུབ་འབྲས་དང་ཅིག་གལ་ཆེན་པོ་ཞིག་ཆགས་ཡོད་པ། མ་འོངས་པ་ཡིན་ནའི་མུ་མཐུད་ནས་ལས་གཞི་འདི་ཨ་ནི་འགྲོ་བ་ཙམ་དུ་མ་ཟད་ཨ་ནི་རྒྱ་སྐྱེད་ཆེར་བཏང་ནས་ད་ད་ལོ་འདི་སྒང་ལ་ཡ་མཉམ་དུ་ལ་ཡ་ད་འདི་གཅིག་པོ་མ་རེད། རྒྱ་གར་གྱི་ད་སྦེང་ལོར་གྱི་མཐོ་སློབ་ཀྱི་ཨ་ནི་ཞིབ་འཇུག་གི་ལྷན་ཁང་དེ་ང་ཚོ་མཉམ་དུ་ད་མཉམ་ཞུགས་བྱུང་ཡོད་རེད་བ། ཁོང་ཚོ་གི་ཡིན་ན་ཡང་ད་ཅིག་དགེ་རྒན་ཆེན་མོ་དེ་འདྲ་ཕེབས་ང་ཚོའི་ཚོགས་འདུ་ལ་མཉམ་ཞུགས་བྱས་ཡོད་རེད། ད་འདིའི་ཐོག་ནས་ང་ཚོ་གི་ད་གཅིག་འདི་ད་ཐུགས་དམ་ཞིབ་འཇུག་དེ་མུ་མཐུད་ནས་འགྲོ་ཡ་དེ་རེད། ཐུགས་དམ་ཞིབ་འཇུག་གི་ནི་བརྒྱུད་རིམ་འདི་ནང་ལོགས་ལ་ཡང་མུ་མཐུད་ནས་ད་ཕུང་བྱེད་ཚན་རིག་པ་ཟེར་དགོས་ར། Forensic Scientist དང་མཉམ་དུ་ཨ་ནི་ཞིབ་འཇུག་བྱེད་ཡ་དེ་རེད། ད་ག་ནང་བཞིན་པའི་ད་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་དེ་ལ་སྣ་ཁ་མང་པོ་ཅིག་ཡོད་རེད་ར་བ། དེ་ནི་ད་འདི་མུ་མཐུད་ནས་འགྲོ་ཡ་ཅིག་འདི་སྒང་ལ་ད་ང་ཚོ་ཚུལ་ཁྲིམས་ཀྱི་དྲི་མ་ཞིབ་འཇུག་བྱེད་ཟེར་དགོས་ར་བ། འདི་འདྲས་ཅིག་ད་ང་ཚོ་དྲི་མ་གི་རིགས་འདྲ་མི་འདྲ་ཞིབ་འཇུག་བྱེད་ཡ་གི་གནད་དོན་གསར་བ་ཅིག་ད་དེ་སྔོན་ལ་བྱེད་མ་མྱོང་ཅིག་ད་ལྟ་ནས་ཅིག་འགོ་བཙུགས་ནས་འདུག་བྱེད་ཡ་གི་ད་སྐད་ཆ་བྱུང་རེད། ད་འདི་སྒང་ལ་ཡ་ད་ཅིག་ཐག་གཅོད་འགྲོ་བྱུང་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་དགོངས་པ་རྫོགས་པའི་རྗེས་ཀྱི་ད་ནི་ད་ལྟ་འདི་ལ་ག་རེ་ཟེར། སྲིན་འབུ། དེར་སྲིན་འབུ་ལ་བྱ་འགྲིག་རོ། འབུ་ཕྲ་འདི་ཚོ་འདི་འདྲས་ཀྱི་སྒང་ལ་འབུ་ཕྲ་གི་ཨ་ནི་ཅིག་རྫས་ཕྲ་མོ་འདི་ཚོ་ག་མ་འདྲ་བའི་འགྱུར་བ་ག་འདྲས་འདུག་འདི་སྒང་ལ་ཡང་ཞིབ་འཇུག་བྱས་བྱུང་ཡོད་རེད། སྐད་ཆ་བྱུང་ཡོད་རེད། ད་ག་ནང་བཞིན་པའི་ཨ་ནི་ང་ཚོ་ཡང་དགོན་སྡེ་ཁག་ནང་ལོགས་ལ་ཡང་ཨ་ནི་སྐུ་འཚོ་བཞུགས་ན་ཡོད་བསྡད་པའི་གི་ཨ་ནི་ཡང་རྒན་མང་པོ་ཅིག་ལ་ཡང་ང་ཚོ་ཐུགས་དམ་གཅིག་པུ་གནད་དོན་མ་ཡིན་པ་འདི་གི་ནང་ལོགས་ལ་ཡང་ང་ཚོ་ཞིབ་འཇུག་བྱེད་ཡ་གི་ཡང་ལས་གཞི་གསར་བ་ཅིག་འགྲོ་ཡོད་རེད། འོ་དེ་འདྲས་ཀྱི་ད་ཅིག་ལས་གཞི་མང་པོ་ཅིག་ད་ལོ་ཡིན་ན་སྔས་མ་ཡོད་བསྡད་པ་དེ་ད་ག་རང་བྱེད་ཡ་སྒང་ལ་ད་ལོ་ཡང་ལས་གཞི་དེ་རྒྱ་ཆེར་བཏང་ནས་དེ་འདྲས་བྱ་ཡ་གི་ད་ཚོགས་འདུ་གི་ནང་དོན་འགྲོ་དེ་འདྲས་བྱེད་འགྲོ་ཡོད་རེད་ལ། ངས་རྒན་བསྟན་འཛིན་ལགས་དེ་ཡང་དེ་ང་ཚོ་དེ་ཉམས་ཞིབ་ནང་ལ་ཡང་དེ་དེ་ཧ་གོ་སོང་ར། དངོས་གནས་བྱས་ན་དེ་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་ཀླད་པ་གི་ཆེད་ལས་ཉམས་ཡས་དེ་འཛམ་གླིང་གི་ཆ་ཚང་འདི་ལྟ་ན་ཡིན་ན་ཁྲིས་དེ་བརྒྱ་ཆ་100་ནས་ཁྲིས་ཉུང་ངུ་ཡོད་རེད་ར། ཨ་ནི་བྱས་ཙང་འདི་རྒྱུ་མཚན་ག་རེ་ཡིན་ན་ཨ་ནི་ལྷག་པར་དུ་དེ་དགོན་པ་ནང་ལ་ཡང་ཁོང་ཚོ་དེ་ཡང་དེ་ཀླད་པ་དང་འཚམ་པའི་དང་པོ་དེ་བསྡད་དེ་ཡོད་རེད། ད་ལོ་ཆེན་པོ་བར་དུ་ར། ཨ་ནི་བྱས་ཙང་ཡང་ང་ཚོ་དེའི་ནང་ལ་ཡང་དེ་སྐད་ཆ་དེ་ཡོད་རེད། དེ་དང་མཉམ་དུ་དེ་ང་ཚོ་གི་ལས་ཕྲུག་དེ་ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་རེད། འབུམ་རམས་པ་དེ་བསྟན་འཛིན་པ་སངས་ལགས་རེད། དགེ་བཤེས་རྒན་ལགས་རྒྱ་མཚོ་ལགས་རེད། དེ་ཁོང་ཚོ་དེ་University of Minnesota དང་དེ་Washington State University ཁོང་ཚོ་དེ་Alzheimer's དང་Dementia དེ་ཀླད་པ་གི་ཆེད་ལས་དྲན་པ་ཉམས་ལེན་དེ་ན་ཚ་དེ་དེའི་སྒང་ནས་ད་ཁོང་ཚོ་དེ་ཞིབ་འཇུག་གནང་ཡོད་རེད། ཨ་ནི་བྱས་ཙང་ང་ཚོ་དེ་ཡང་དེ་ཉམས་ཞིབ་འདྲ་མི་འདྲ་དེ་དེང་སང་དེ་གནང་གི་ཡོད་རེད། དེ་དགོན་པ་ཁག་ནང་ལོགས་ཡ། ཨ་ནི་ང་ཚོ་དེ་ཡང་དེ་ག་རེ་ཉམས་ལེན་འདྲ་པོ་ཞིག་དེ་སུ་ཁྲིད་ན་དཔེ་ཧང་སང་ཡག་པོ་ཡོང་ས་རེད་བསམ་དེ་ཡོད་རེད་ལགས། ལགས། ད་ལྟ་ཀྲོ་ནི་ལགས་ལ་ངས་ཞུ་ཡ་ལ་ཡ་རྣམ་པ་ཚོས་ཀྱི་ད་ཅིག་འདི་ཚོགས་པ་རེད། ད་འདི་ཞིབ་འཇུག་གི་སྡེ་ཚན་བརྒྱུད་ནས་ད་ཅིག་ཐུགས་དམ་ཞུ་མཁན་དེ་འདྲས་དབྱིན་ཡིག་ཐོག་ནས་ཞུས་ན་case study དེ་འདྲས་མང་པོ་ཞིག་གནང་འདུག་ཨ་ལ། ཞིབ་འཇུག་དེ་གའི་ནང་ལོགས་ནས་ཡ་ཅིག་ད་ལྟ་བར་དུ་ག་ཚོད་གནང་ཐུབ་ཡོད་ན། ཨ་ནི་ཡང་དེ་འདྲས་case study ནང་ལོགས་ནས་ཅིག་དམིགས་བསལ་ཡ་མཚན་ཅན་དེ་འདྲས་ང་ཚོ་མང་ཚོགས་ལ་ཅིག་རྣམ་པ་ཚོས་གསུང་ཐུབ་ཡ་ཡོད་ན། ད་ད་ལྟ་ད་ཐོག་མ་ནས་ད་ད་ལྟ་བར་དུ་ང་ཚོ་དེ་ཐུགས་དམ་གྱི་གཞུང་རྒྱུན་63དེ་བརྟག་དཔྱད་བྱེད་མྱོང་ཡོད་རེད། ཨ་ནི་དེ་ཡུན་རིང་ཤོས་དེ་ཉི་མ་38དེ་བཞུགས་པ་རེད། ཨ་ནི་དགེ་བཤེས་ཀྲོ་ནི་ལགས་ལོ། ཨ་ནི་དེ་དངོས་གནས་བྱས་ན་དེ་ད་དམིགས་བསལ་གྱི་རྟགས་དེ་ཚོ་དེ་ཧང་སང་ད་འདྲ་མི་འདྲ་དེ་ཐོན་ཚར་རེད། དེ་ང་ཚོ་དེ་ཆེད་རྩོམ་ཅིག་དེ་2024ལ་ཡ་དེ་པར་སྐྲུན་བྱས་ཡོད་རེད། དེ་Forensic Science International Reports དེ་ནང་ལ་ཡང་དེ་ད་ཐུགས་དམ་གཉིས་རྣམ་པ་གཉིས་དེ་ད་རིང་ཤོས་དེ་ཚོ་པར་སྐྲུན་བྱས་ཡོད་རེད། ཨ་ནི་གཙོ་བོ་དེ་ད་རུས་རྒྱུད་རུས་ཚུལ་དེ་ཧང་སང་ཡ་དེ་ད་ཧ་ལམ་མེད་པ་དེ་ཆགས་ནས། ཨ་ནི་དེ་རུས་དེ་འགོ་འཛུགས་དུས་སྐབས་ལ་ཡང་དཔེ་མགྱོགས་པོ་འགྲོ་གི་རེད། ཨ་ནི་དེ་ཕུང་ཤུལ་རིག་པ་ནང་ལ་ཡང་དེ་ཁོང་ཚོ་མཐོང་མྱོང་ཡོད་མ་རེད། དེ་ཧང་སང་ཡ་དེ་དམིགས་བསལ་ཞིག་བྱུང་སོང་། ཨ་ནི་ཡིན་ན་ལས་ང་ཚོ་དེ་ཁ་ལི་ཁ་ཤས་དེ་ག་རེ་ཡོད་རེད་ལབ་ན། དེ་ཐུགས་དམ་དེ་བརྟག་དཔྱད་བྱེད་དུས་སྐབས་ལ་ཡ་ཞིབ་འཇུག་བྱེད་དུས་སྐབས་ལ་ཡ་ཡང་དེ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་མི་སྐྱ་ཡང་དེ་ད་ཤི་ཚར་ནས་དེ་གནས་ལུགས་ག་འདྲ་ཡོད་པ་དེ་ང་ཚོ་ཞེ་དྲག་ཧ་གོ་མི་འདུག་ཨ་ནི་བྱས་ཙང་དེ་ཞིབ་ཕྲ་བྱས་ནས་ཡིན་ན་དེ་ང་ཚོ་དེ་ཁྲིས་ཧ་གོ་གི་རེད། ཨ་ནི་ཡང་དེ་སྒལ་པ་ དེ་ཡིད་དུས་སྐབས་ལ་ཡ་ཡང་དེ་རྟགས་དམིགས་བསལ་ཡང་ཡོང་གི་ར། འདི་ང་ཚོ་ཡང་དེ་ཞིབ་འཇུག་བྱེད་ཀྱི་རེད། འདི་གང་ལ་ངས་དེ་བཤད་ག་ལགས་ལགས། འདི་རེད། ད་ལྟ་འདི་ང་ཚོ་ཞིབ་འཇུག་བྱེད་པའི་གནས་སྐབས་ལ་ནི། ཕུང་བྱེད་ཚན་རིག་པ་ཟེར་ན་འདྲ། གང་ལྟར་ཕུང་པོ་ཉམས་ཞིབ་བྱེད་མཁན་གྱི་ཚན་རིག་པ་དང་མཉམ་དུ་བྱེད་ཡོང་དུས། སྤྱིར་བཏང་ནས་ཨ་ནི་ཁོང་ཚོས་དཔེར་ན་ཕུང་པོ་གཅིག་ད་གློ་བུར་དུ་མི་གྲོངས་པ་དང་དེ་འདྲས་ཀྱི་རྐྱེན་བྱས་ནས་ད་ཕུང་པོ་གཅིག་ཁོང་ཚོ་གི་ཞིབ་འཇུག་པ་དེ་ལྟ་ཡོང་དུས། དེའི་སྐབས་ཕུང་པོ་ཉམས་རྒུད་འགྲོ་སྟངས་ཀྱི་རིམ་པ་དེ་ལ་ལྟ་ནས་ག་དུས་གྲོངས་ཡིན་པ་དང་། ཨ་ནི་གྲོངས་ནས་ཉི་མ་ག་ཚོད་འགྲོ་ཡོད་མེད་དེ་ཚོ་ད་ཁོང་ཚོ་གི་ཞིབ་འཇུག་གི་ལམ་ནས་ཨ་ནི་ཤེས་ཐུབ་ཀྱི་ཡོད་རེད། ག་འདྲས་ཟེར་དུས་ད་ཕུང་པོ་ཉམས་རྒུད་དེ་མི་གཅིག་གྲོངས་པ་ནས་བྱས་ནས་ད་ཕུང་པོ་ནང་ལོགས་ཀྱི་ཉམས་རྒུད་འགྲོ་སྟངས་ཀྱི་རིམ་པ་དེ་ཨ་ནི་ཅིག་ཆུ་ཚོད་ཉི་མ་ནས་བྱས་ནས་ད་ཡུལ་ལུང་སོ་སོ་གི་ཅིག་ས་ཆ་སོ་སོ་གི་དྲོད་ཚད་མ་འདྲ་བ་ལ་དཔག་པའི་ཨ་ནི་ཅིག་ཁོང་ཚོས་ཤེས་ཐུབ་ཀྱི་ཡོད་རེད། མཚན་བྱེད་འདི་བསྟན་གྱི་ཡོད་རེད། བྱས་པ་ནང་བཞིན་ད་འཛམ་གླིང་གི་ད་ས་ཕྱོགས་གང་ས་ནས་ཟེར་དགོས་རེད་བ། ཨ་ནི་ཕལ་ཆེ་བ་ཅིག་དེ་འདྲ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ད་ནང་པའི་དགེ་འདུན་པ་དེ་ཚོ་ཐུགས་དམ་ལ་བཞུགས་མཁན་དེ་ཚོ་གི་གནས་བབ་འདི་ད་ད་ལྟ་འདི་གི་ད་སྒྲོམ་གཞི་འདྲ་བོ་མ་སོང་ན་སྒྲོམ་གཞི་འདྲ་བོ་དེ་ལས་བརྒལ་བསྡད་ཡོད་རེད། ག་ལ་ན་ཕུང་པོ་ཉམས་རྒུད་ཀྱི་འགྲོ་སྟངས་ཀྱི་རིམ་པ་དེ་སྤྱིར་བཏང་དཔེ་མར་ཉམས་རྒུད་འགྲོ་ཡ་དེ་དཔེ་དཀོན་པོ་བྱས། ཨ་ནི་གཉིས་ལ་དྲི་མ་དེ་འདྲ་མེད་པ་དང་ཉམས་རྒུད་འགྲོ་སྟངས་ཀྱི་རིམ་པ་དེ་ཡང་ཁོ་ད་ཕུང་བྱེད་ཚན་རིག་པ་ཁོ་ཚོ་གི་གནས་སྟངས་དེ་དང་མ་འདྲ་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཡང་ད་ང་ཚོ་ཐུགས་དམ་གྲོལ་ཟེར་གི་རེད། ཐུགས་དམ་གྲོལ་བ་ནི་ཐོབ་ལ་ནི་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཉམས་རྒུད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་དེ་ད་མ་འདྲ་བ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ལབ་དུས་དེ་གི་ཐོག་ནས་ཕྱི་ལོགས་ཀྱི་ཕུང་པོ་གི་ཞིབ་འཇུག་རང་གི་ཐོག་ནས་ཀྱང་ཨ་ནི་ང་ཚོས་ཀྱི་གནས་སྟངས་དེ་མ་འདྲ་བ་ཞེ་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། ལགས་སོ། ལགས་སོ། ཨ་ནི་ངས་མུ་མཐུད་ད་ཀྲོ་ནི་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ་ད་ལྟ་དེ་རྣམ་པ་ཚོས་ཀྱི་དེ་ཐུགས་དམ་ཞིབ་འཇུག་གི་ཚོགས་འདུའི་ཐོག་ལ་ཡ་Healthy Aging Study Development ལབ་ནས་ཅིག་ད་འཕྲོད་བཞེས་བཟང་པོའི་གི་ཐོག་ནས་ལུས་པོའི་རྒས་ཡ་གི་དེ་འདྲ་འདི་སྐོར་ལ་གྲོས་བསྡུར་གནང་འདུག་ཨ་ལ་འདི་ག་འདྲ་ཅིག་ཆགས་ཀྱི་ཡོད་ན། ད་ངས་སྔ་མ་དེ་ཞུས་དེ་དེ་དང་འབྲེལ་བ་ཡོད་རེད། དཔེར་ན་ང་ཚོ་དེང་སང་དེ་ང་ཚོ་དེ་ལས་གྲོགས་དེ་ཚོ་རྣམ་པ་དེ་ཚོ་ཁོང་ཚོ་དེ་Alzheimer's དང་related dementias དེ་ད་དྲན་པ་ན་ཚ་དེ། དྲན་པ་ཉམས་ནས། དྲན་པ་ཉམས་ནས། དེ་ཚོ་དེ་ཁོང་ཚོ་དེ་ཞིབ་འཇུག་གནང་བ་རེད། ཨ་ནི་ཁོང་ཚོ་དེ་ནད་གཞི་གནད་དོན་མང་པོ་དེ་བསྒྲུབས་ཚར་རེད། ཨ་ནི་བྱས་ཙང་དེ་ནས་དེ་དང་མཉམ་དུ་ང་ཚོ་དེ་healthy aging ག་ནས་ད་དཔེར་ན་རྒས་པ་གསོ་བ་ང་ཚོ་བོད་མི་ནང་ནས་དེ་ལབ་ར། རྒས་པ་གསོ་བ་ནང་ན་ཡ་ད་ཁོང་ཚོ་དེ་རྒས་དུས་སྐབས་ལ་ཡ་ཡང་དེ་གཟུགས་པོ་དེ་ཐང་ཆེ་རུ་ཆེ་རུ་ཆགས་ཡ་དེ། ཨ་ནི་སེམས་ཡང་དེ་གསལ་ཐང་ཆེ་རུ་ཆེ་རུ་ཆགས་ཡ་དེ། ད་དངོས་གནས་བྱས་ན་དེ་ག་འདྲས་བྱུང་ཡོད་རེད། ང་ཚོ་དེ་བརྟག་དཔྱད་བྱས་ནས་མཉམ་དུ་ཡོད་ན་དེ་ཡག་པོ་ཡོད་རེད་བསམས། ཨ་ནི་བྱས་ཙང་དེ་སེམས་ཀྱི་ཆེད་ལས་སྒང་ནས་དེ་ང་ཚོ་དེ་རྟགས་དེ་ཚོ་ཨ་ནི་དེ་རྩོད་གཞི་དེ་ཚོ་དེ་གསར་པ་འདྲ་བ་ཞིག་དེ་གསར་གཏོད་བྱེད་ཐུབ་ཡོད་ན་ཡག་པོ་ཡོད་རེད་བསམ་བསྡད་ཡོད་རེད། ཨ་ནི་ཁོང་ཚོ་དང་མཉམ་དུ་ང་ཚོ་དེ་སྐད་ཆ་བཤད་བསྡད་ཡོད། ཨ་ནི་ང་ཚོ་ཕལ་ཆེར་དེ་ལོ་གཅིག་ནང་ལ་ཡ་ལོ་གཉིས་ནང་ལ་ཡ་དེ་ང་ཚོ་དེ་འཆར་གཞི་དེ་འགོ་བརྩམ་གྱི་རེད་ལ། ལགས། ལགས་སོ། དགེ་བཤེས་འཇམ་དབྱངས་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ་ད་ལྟ་རྣམ་པ་ཚོའི་ཚོགས་འདུ་འདི་ཁྲོད་ལ་ཡང་ཅིག་སྒོམ་སྒྲུབ་ཀྱི་སྐོར་ལ་རྣམ་པ་ཚོས་ཉི་མ་གསུམ་དུ་སྦྱོང་བརྡར་གནང་བཞིན་པ་རེད་འདུག་ཨ་ལ། དེ་ཐུགས་དམ་དང་སྒོམ་སྒྲུབ་དེ་བར་ལ་སྤྱིར་བཏང་འབྲེལ་བ་འདྲ་བོ་ཅིག་ག་འདྲ་བོ་ཞིག་ཡོད་ན་དེ་ཐུང་ཐུང་ཞིག་གསུང་རོགས་བྱེད། རེད། ད་ང་ཚོ་ཕྱི་ཟླ་12པའི་ཏ་རིག་2ལ་ཚོགས་འདུ་དེ་བྱས། ཨ་ནི་ད་དེ་རིང་གསུམ་ནས་བྱས་བཞི་ཨ་ནི་ལྔ་བར་དུ་ཉི་མ་གསུམ་ལ་སྦྱང་བརྡར་གྱི་ད་སྡེ་ཚན་ཅིག་ཡོད་རེད་བ། ད་འོ་འདི་ལས་གཞི་དེ་ནང་ལོགས་ལ་ད་སྤྱིར་བཏང་ནས་ད་ང་ཚོ་ཞིབ་འཇུག་བྱེད་པའི་སྐབས་སུ་རེད་བ། སྒོམ་ལ་ཞིབ་འཇུག་བྱེད་པ་ཡིན་ན་རེད། ཐུགས་དམ་ལ་ཞིབ་འཇུག་བྱེད་པའི་སྐབས་སུ་ང་ཚོ་ཞིབ་འཇུག་བྱེད་ཡག་གི་ཡོ་བྱད་ཅིག་ཡོད་རེད་བ་ལ། ད་ཡོ་བྱད་མ་འདྲ་བ་དཔེ་ཆ་བཞག་ན་ད་ང་ཚོ་EEGཟེར་ན་ཀླད་རྩའི་གློག་རིས་ཟེར་གྱི་ཡོད་རེད་བ། ཀླད་རྩའི་གློག་རིས་ཀྱིས་མཚོན་པའི་ཞིབ་འཇུག་གི་ཡོ་བྱད་མ་འདྲ་བ་མང་པོ་ཅིག་ཡོད་དུས་དེ་གི་དེ་བེད་སྤྱོད་བཏང་དགོས་དུས་ད་འདི་བེད་སྤྱོད་ག་འདྲས་སུ་བཏང་དགོས་ཡོད་མེད་ཀྱི་ཐོག་ལ་ཨ་ནི་ད་སོ་སོ་སོ་གི་སྡེ་ཚན་ཁག་ནས་ཆེད་ལས་པ་དེ་ཚོ་སྐད་བཏང་ནས་འདི་སྒང་ལ་ད་ང་ཚོ་གི་ཟབ་སྦྱོང་ཞིག་འགྲོ་གི་ཡོད་རེད། ཉི་མ་གསུམ་དེ་རིམ་པ་འདྲ་བོ་དེ་འདྲ་ཞིག་རེད་ཤག་ད་ཡིན་ནའི་ནང་ལོགས་ལ་འཛིན་གྲྭ་འཛིན་གྲྭ་དུས་ཐུང་དུས་ཐུང་ནས་བྱས་ནས་ང་ཚོ་ཨ་ནི་ད་སྡེ་ཚན་དེ་མ་འདྲ་བ་ཆགས་བསྡད་ཡོད་རེད། ད་མ་འདྲ་བ་མ་འདྲ་བ་སྒང་ལ་འདུག་སེ་འགྲོ་གི་ཡོད་རེད། ད་འདི་ཀྲོ་ནི་ལགས་ཤེས་ན་ཡག་ས་རེད། ད་གྲ་སྒྲིག་བྱེད་མཁན་ཁོ་རང་རེད། གསུངས་དང་ཁ་སྣོན་ཅིག་བསྐྱོན་ན་འགྲིག་གི་འདུག་ལགས། ཐུགས་རྗེ་གནང་། ད་གཙོ་བོ་དེ་ཨུ་རུ་སུ་གི་ཕྱོགས་ལ་ཡ་དེ་ད་དགེ་རྒན་ཆེན་མོ་ཅིག་དེ་དགོངས་པ་རྫོགས་པ་རེད་ར། དཔྱིད་ཀ་སྐབས་ལ། དེ་དཔེ་ང་ཚོ་ཚང་མ་དེ་དཔེ་ཧང་སང་ཡ་དེ་ཕམ་སོང་། གང་ཡིན་ཟེར་ན་ཁོང་ངོས་ནས་བྱས་ན་ད་རྒན་ལགས་དཔེ་ཧང་སང་ཡ་རེད། ཞིབ་འཇུག་པ་དཔེ་ཡག་པོ་རེད་ཤག་ཨ་ནི་ལོ་མང་པོ་ཅིག་དེ་ དེ་ཨུ་རུ་སུ་གི་ཕྱོགས་དེ་ལ་ཡ་ཧུར་ཛུ་པ་ཏ་ནང་ནས་ད་ཉམས་ཞིབ་གནང་བ་རེད། གོང་ས་མཆོག་གི་བཀའ་གནང་ནས། ཨ་ནི་དེ་བྱས་ནས་དེ་ནས་དེ་ཚན་རིག་པ་གསར་པ་ཅིག་སླེབས་སོང་། ཨ་ནི་ཁོང་གི་མཚན་ལ་དེ་Alexander Kaplin, Professor Alexander Kaplin། ཨ་ནི་ཁོང་གི་ཆེད་ལས་དེ་གཙོ་བོ་དེ་དབང་རྩ་རིག་པ་ནང་ལ་ཡང་དེ་གློག་ཀླད་དང་འདྲ་བ་དེ་EEG སྒང་ནས་དཔེར་ན་དེ་སྒོམ་རྒྱབ་ཅིག་ལ་ཡ་ད་དཔེར་ན་དེ་ཐིམ་རིམ་སྒང་ནས་དེ་ཐིམ་རིམ་སྒང་ནས་དེ་གཅིག་གིས་གཅིག་ལ་དེ་EEG སྒང་ནས་དེ་ག་རེ་ག་རེ་ཡོང་གི་ཡོད་རེད། ཁོང་དེ་ཞིབ་འཇུག་གི་དབྱིངས་གཙོ་བོ་ཅིག་རེད། ལགས། ཁྱེད་རང་ཚོ་ཤེས་གནང་རེད། རེད་རེད། ད་ལྟ་ད་འདི་སྡེ་ཚན་ནང་ལོགས་ལ་ཁ་སྣོན་ཏོག་ཙམ་ཞུས་པ་ཡིན་ན། འདི་རེད། ད་དགེ་རྒན་ཆེན་མོ་ཀབ་ལན་ཁོང་གིས་ད་གཙོ་བོ་ཞིབ་འཇུག་གནང་ས་འདི་ཨ་ནི་ད་ལྟ་གསང་བ་འདུས་པའི་གི་ཨ་ནི་ཐོག་ལ་ཐིམ་རིམ་གྱི་ད་སྐུ་གསུམ་ལམ་ཁྱེར་སྒོམ་གནང་མཁན་འདི་ཚོ་ནང་ལོགས་ལ་གཙོ་བོ་ཐིམ་རིམ་གྱི་གནས་བབ་དེ་ལ་ཨ་ནི་གི་ད་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཞིབ་འཇུག་དང་ད་ལྟ་ཀླད་རྩའི་གློག་རིག་བརྒྱུད་ནས་གནས་ཚུལ་འདི་ལེན། གནས་ཚུལ་ལེན་པ་འདིའི་ནང་ལོགས་ལ་རིམ་པ་ག་འདྲས་ཅིག་ཡོང་གི་འདུག་རྩིས་རིག་གི་ལམ་ནས་འདུག་སེ་ཕར་ཞིབ་འཇུག་བྱས་ནས་འདི་འདྲས་ཀྱི་ད་བྱེད་ཀྱི་ཡོད་རེད། ད་འདིའི་ཐོག་ལ་ད་ང་ཚོ་ལ་ཡང་འདུག་སེ་ཨ་ནི་ངོ་སྤྲོད་བྱེད་ཡ་རེད། མ་འོངས་པ་ཡིན་ན་ག་འདྲས་བྱེད་ཀྱི་ཡོད་མེད་འདིའི་ཐོག་ཁྲིད་ཡ་དེ་གཅིག་ཆགས་ཀྱི་ཡོད་རེད། ད་ནི་ད་འདིའི་རྗེས་ལ་ཡང་ཨ་ནི་ང་ཚོ་ད་དེ་ནི་སྦེང་ལོར་ལ་ཡོད་པའི་ད་མཐོ་སློབ་ཀྱི་ནང་ལོགས་ནས་ད་ཡང་ང་ཚོ་ཚུལ་ཁྲིམས་ཀྱི་དྲི་མ་ཞིབ་འཇུག་བྱེད་པ་ལ་ཨ་ལས་དྲི་མ་དེ་ཞིབ་འཇུག་ག་འདྲས་བྱེད་ཀྱི་ཡོད་མེད་དེ། དེ་ཡང་ཅིག་ཡོ་ཆས་བརྒྱུད་ནས་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཀྱི་དེའི་ཐོག་ལ་ཡང་ང་ཚོ་ཡང་ད་ཟབ་སྦྱོང་གནང་གི་ཡོད་རེད། ཨ་ནི་ཡང་འཆར་གཞི་གཅིག་ལ་ད་ཨུ་རུ་སུ་གི་ད་ལྟ་ཕྱོགས་ནས་ད་ལྟ་ཕུང་བྱེད་ཚན་རིག་པ་ཟེར་ན་རེད། གང་ལྟར་forensic scientist ལ་ཕུང་བྱེད་ཚན་རིག་པ་ཟེར་དགོས་རེད། ཕུང་བྱེད་ཚན་རིག་པ། ཕུང་པོ་ཉམས་ཞིབ་བྱེད་མཁན་ཚན་རིག་པ་ཁོང་ཚོས་ཀྱི་ཡང་ད་ཕུང་པོ་ལ་ཉམས་ཞིབ་བྱེད་དུས་ཀྱི་ད་རིམ་པ་དང་བྱེད་སྟངས་ག་འདྲ་ཡིན་མིན་ཐོག་ལ་ཡང་ད་ཟབ་སྦྱོང་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འདི་ནང་ལོགས་ལ་འཆར་གཞི་གཞན་པ་དེ་ནི་ལྷག་སོང་དམིགས་བསལ་གྱི། འབུ་ཕྲ། འབུ་ཕྲ་རིགས། རེད། ད་འབུ་ཕྲ་ད་ལྟ་དེ་འབུ་ཕྲ་དེ་ཚོ་ག་འདྲས་བརྟག་དཔྱད་བྱེད་ཀྱི་ཡོད་མེད་འདི་ཐད་ལ་ཡང་ང་ཚོ་ལ་ཡང་ཅིག་ད་ཟབ་སྦྱོང་གནང་གི་ཡོད་རེད། དེ་འདྲས་ཀྱི་ད་བརྒྱུད་རིམ་ཁག་མང་པོ་ཞིག་འདུག། ཨ་ནི་རྒན་ལགས་དེ་ང་ཚོ་ཡང་ད་ལྟ་བར་དུ་དེ་ཐུགས་དམ་དང་སྒོམ་རྒྱག་ཡས་དེ་ད་ཉམས་ཞིབ་དེ་བཏང་མ་སོང་། ཡིན་ནའི་ང་ཚོ་microphenomenology དཔེར་ན་དེ་ད་སྒོམ་རྒྱག་དུས་སྐབས་ལ་ཡ་དེ་ཉམས་དེ་ཚོ་དེ་ག་འདྲས་ཡོང་གི་ཡོད་རེད། ད་མང་ཆེ་དེ་ད་ཞེ་དྲག་གསུང་གི་ཡོད་མ་རེད། ཡིན་ན་ལས་ད་ང་ཚོ་EEG སྒང་ནས་དེ་ད་ཞིབ་འཇུག་བྱས་ན། ད་ནི་ཁོང་ཚོ་གི་ཉམས་དེ་ཏིས་ཏིས་ཁྱད་ཆོས་ཡོད་རེད་ར། ཨ་ནི་དེ་ཁྲིད་སྟངས་དེ་ང་ཚོ་ཡང་དེ་ད་ཐབས་ལམ་དེ་ཚོ་དེ་བེད་སྤྱོད་བཏང་གི་ཡོད་རེད། ལགས་སོ། ཨ་ནི་ངས་རྣམ་པ་གཉིས་ཆ་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ་ད་ལྟ་ད་ཅིག་རྣམ་པ་གཉིས་ཆ་མཁྱེན་གསལ་རེད། ཅིག་དེང་སང་ཐུགས་དམ་ལབ་ཡ་དེ་ད་ཡང་ང་ཚོ་ཅིག་གདན་ས་ཁག་ཙམ་མ་ཡིན་པ་ད་ཅིག་མི་དཀྱུས་མ་ཁྲོད་ལ་ཡང་དེ་འདྲ་ཁ་ཤས་བྱུང་གི་འདུག་ཨ་ལ། ད་ང་ཚོ་མང་ཚོགས་ད་ལྟ་དཀྱུས་མ་ཆེད་དུ་ཐུགས་དམ་ལབ་ཡ་དེ་ད་ཅིག་མི་འདུག་ཤ་འགྲོ་དུས་ཐུགས་དམ་བཞུགས་ཡོད་མེད་ལབ་ཡ་དེ་ང་ཚོ་ད་ཅིག་ཁོ་རྩ་འཛིན་ཟིན་ས་འགྲོ་བཞོ་ར། ད་ཁོ་རང་ཐུགས་དམ་བཞུགས་བཞག་ལབ་ཡ་དེ་ག་འདྲས་ངོ་འཕྲོད་དགོས་རེད། དེ་ང་ཚོ་ཅིག་གོ་བདེ་བོ་བཞིན་ཅིག་གསུང་ཐུབ་ན། ལགས་སོ། ད་སྤྱིར་བཏང་ནི་ང་ཚོའི་གི་ཞིབ་འཇུག་དེ་ནང་ལོགས་ལ་ཨ་ནི་ད་ད་ལྟའི་བར་དུ་ད་ང་རང་འགྲོ་ཅིག་འགྲོ་མྱོང་ས་ཅིག་ཡིན་པ་ཡིན་ན་ཐུགས་དམ་ཕལ་ཆེར་ད་20་མ་ཟིན་ཙམ་དེ་འདྲ་ཅིག་ལ་ད་འགྲོ་མྱོང་ཡོད་རེད། ཡིན་ནའི་ད་ང་ཚོ་འགྲོ་བའི་བརྒྱུད་རིམ་དེ་ནང་ལོགས་ལ་གང་ཟག་ཕ་རོལ་པོ་དེ་ཨ་ནི་ཐུགས་དམ་རེད་དམ་མ་རེད། བཞུགས་ཡོད་དམ་མེད་ཟེར་དེ་ང་ཚོའི་ངོས་ནས་གང་ཡང་ལབ་ཀྱི་ཡོད་མ་རེད། དེ་ཐག་བཅད་ཀྱི་ཡོད་མ་རེད། ང་ཚོས་ཀྱི་ཡིན་ན་ཡང་ད་ཅིག་ནམ་རྒྱུན་ང་ཚོ་ད་དགོན་སྡེ་ཁག་ལ་ཡིན་པ་ཡིན་ན་རེད། མི་སྐྱ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་རེད། ཅིག་ཐུགས་དམ་བཞུགས་མཁན་དེ་ཚོ་ལ་ཡང་ཁོ་ཐུགས་དམ་བཞུགས་འདུག་ཡ། ཐུགས་དམ་གྲོལ་འདུག་ཡ་ཟེར་གི་ཡང་ཅིག་རྒན་རྒན་པ་དེ་འདྲ་ཉམས་མྱོང་ཡོད་མཁན་དེ་འདྲ་གི་ལྟ་ཡ་དང་། ཡང་ང་ཚོ་རྒྱུན་ལྡན་གྱི་ད་ཡོངས་གྲགས་ལ་ཅིག་ཐུགས་དམ་ཨ་ནི་ཅིག་གྲོལ་ཡིན་མིན་ཟེར་དེ་ང་ཚོ་རྟགས། ཕྱིའི་རྟགས་མང་པོ་ཅིག་བཤད་ཡོད་རེད། འདི་གི་འདི་གི་ཐོག་ནས་ངོས་འཛིན་བྱས་པ་མ་གཏོགས་ང་ཚོའི་གི་ཞིབ་འཇུག་འདི་གི་ལམ་ནས་ཐུགས་དམ་གྲོལ་ཤག་ཐུགས་དམ་བཞུགས་འདུག་མི་འདུག་ཟེར་དེ་སྐད་ཆ་གང་ཡང་ད་ཐག་གཅོད་གང་ཡང་བྱེད་ཀྱི་ཡོད་མ་རེད། ལགས་སོ། ལགས་སོ། ཨ་ནི་ད་ངས་བཀའ་འདྲི་ཞུ་ཡས་དེ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཡིན་ནའི་རྣམ་པ་གཉིས་ཀྱི་ངོས་ནས་ད་ཡང་ཐུགས་དམ་གྱི་ཉམས་ཞིབ་རེད། ཞིབ་འཇུག་འདིའི་སྐོར་དང་འབྲེལ་བྱས་ཡང་གནད་དོན་གལ་ཆེ་གསུང་དགོས་ཡས་དེ་འདྲ་ཡོད་ན་ཅིག་གསུང་རོགས་བྱེད། ད་གཙོ་བོ་དེ་ཐུགས་དམ་གྱི་ངོས་ནས་བྱས་ནས་དེ་ད་དཔེར་ན་དེ་དགེ་འདུན་པ་དེ་ཚོ་ཁོང་ཚོ་དེ་མི་ཚེ་ཆ་ཚང་གི་ཉམས་ལེན་གནང་དུས་སྐབས་ལ་ཡ་དེ་གྲུབ་འབྲས་མཐའ་མ་དེ་རེད་ར། ཨ་ནི་བྱས་ཙང་ང་ཚོ་ཡང་སྐད་ཆ་མང་པོ་དེ་བྱུང་སོང་། ད་དངོས་གནས་བྱས་ན་དེ་རྟགས་དེ་ཚོ་དེ་མི་ཚེ་ཡོངས་རྫོགས་སྐབས་ལ་ཡ་ད་ཡོང་བསྡད་ཀྱི་རེད་ར། གང་ཡིན་ཟེར་ན་མི་ད་ག་རེ་གཅིག་གིས་གཅིག་ལ་ལོ་རེ་གཅིག་གིས་གཅིག་ལ་ཡང་དེ་ཁོང་ཚོ་དེ་ཉམས་ལེན་གནང་དུས་སྐབས་ལ་ཡ་ཡང་དེ་ད་ཁོང་ཚོ་དེ་ སྐུ་གཟུགས་དེ་ཚོ་དེ་འགྱུར་བ་དེ་ཚོ་དེ་ཡོང་བསྡད་ཀྱི་ར། ཨ་ནི་ཀླད་པ་ནང་ལ་ཡོང་བསྡད་ཀྱི་རེད། ཡང་སེམས་དེ་ཡིན་པ་རེད་ར། ཨ་ནི་བྱས་ཙང་དེ་ནི་ང་ཚོ་ཡང་དེ་ད་སྒོམ་རྒྱག་གི་ཉམས་ཞིབ་དེ་ནང་ལ་དེ་དང་མཉམ་དུ་དེ་ཐུགས་དམ་གྱི་མཐུན་ས་ག་རེ་ག་རེ་ཡོད་པ་དེ་ང་ཚོ་དེ་སྐད་ཆ་མང་པོ་ཡང་དེ་བྱུང་བ་རེད། དེ་སྐད་ཆ་ན་ཁྱེད་རང་། རེད་རེད། ད་ད་ལྟ་ང་ཚོས་ཀྱི་ཐུགས་དམ་གྱི་ཞིབ་འཇུག་ཡིན་པ་གང་ཞིག་འདི་གི་ད་ཡན་ལག་གི་བཟོ་འདྲ་བོ་བྱས་ནས་སྒོམ་གྱི་ཞིབ་འཇུག་དེ་འགོ་བཙུགས་ཡོད་རེད་བ་ལ། ད་སྒོམ་གྱི་ཞིབ་འཇུག་གི་ནང་ལོགས་ལ་ད་ནི་དཔྱད་སྒོམ་ཐོག་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད། འཇོག་སྒོམ་བྱེད། ད་ག་ནང་བཞིན་གྱི་ཨ་ནི་སྔགས་ཀྱི་ད་གཞུང་ནས་ད་སྡེ་ཚན་མ་འདྲ་བ་ཁ་ཤས་ཅིག་འདུག་ད་སྡེ་ཚན་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད་བ་ལ། ད་འདི་གི་ཞིབ་འཇུག་དེ་འདྲས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ད་སྐུ་འཚོ་བཞུགས་ཀྱི་རིང་དེ་ལ་ཡ། ཨ་ནི་ད་རྒན་པ་དེ་ཚོ་ལ་འདུག་ཞིབ་འཇུག་བྱེད་ཡ་ཅིག་བྱུང་ན། ད་ང་ཚོ་གི་ད་ལྟ་ད་ལས་འཆར་ཟེར་ན་འདྲ་འདི་ནང་ལ་འདི་ཡོད་རེད་པ། འདི་ག་རེ་ཟེར་དུས་རྩ་བའི་གོང་ས་མཆོག་གིས་ཨ་ནི་ད་ང་ཚོ་ཐུགས་དམ་ཡོད་མེད་ལ་མ་ལྟོས་པའི་ཐུགས་དམ་ཡིན་དང་མིན་སྐད་ཆ་མེད་པ་བྱས། ཐུགས་དམ་ཟེར་དེ་རྩ་བའི་ཐུགས་དམ་ཟེར་དེ་རྒྱུན་རིང་པོ་བཞུགས་ན་ཐུགས་དམ་ཨ་ནི་ཅིག་མི་དེ་རྟོགས་པ་མཐོ་ཡ་ཡོད་པ་དང་དེ་འདྲས་ཀྱི་གནད་དོན་གང་ཡང་མ་རེད། དུས་ཚོད་རིང་ལོས་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། ཐུགས་དམ་ཟེར་དེ་ཉི་མ་གཅིག་སྐར་མ་གཅིག་སྐར་ཆ་གཅིག་ཡིན་ན་བཞུགས་ཡ་ཡོད་རེད་བ་གསུངས་པ་རེད། ཡིན་པ་ཡིན་ན་ཡང་ང་ཚོ་ཐུགས་དམ་བཞུགས་ཡོད་མེད་ཀྱི་སྐད་ཆ་ཙམ་མ་ཡིན་པ། ད་རྒྱུན་དུ་ཉམས་བཞེས་གནང་བསྡད་མཁན་གྱི་དགེ་འདུན་པ་དེ་ཚོ་དགོངས་པ་རྫོགས་པ་ད་ག་རང་ལ་ང་ཚོ་གི་ཞིབ་འཇུག་ཅིག་བྱེད་ཐུབ་ན་ཟེར། དེ་གནད་དོན་འདི་ག་རེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ལབ་ཡོང་དུས། འདི་གི་ཞིབ་འཇུག་འདི་གི་ནང་ལོགས་ལ། རྒྱུན་ལྡན་གྱི་མི་དཀྱུས་མ་ཅིག་དང་ཨ་ནི་མི་ཚེ་ནང་ལོགས་ལ་ཉམས་བཞེས་གནང་མཁན་གྱི་དགེ་འདུན་པ་ཞིག་དགོངས་པ་རྫོགས་པའི་བར་གྱི་འཆི་བའི་གི་ཁྱད་པར་དེ་ང་ཚོ་མཐོང་ཐུབ་ཀྱི་རེད་བ་ཟེར་ནས། ད་དེ་འདྲས་ཀྱི་སྒང་ལ་ཡང་ང་ཚོ་ཞིབ་འཇུག་བྱེད་ཀྱི་ཡོད་རེད། རྩ་བའི་ང་ཚོ་ད་དགེ་འདུན་ད་གདན་ས་ཁག་གཙོ་བོར་གྱུར་པའི་དགེ་འདུན་གྱི་ད་ཡ་དགུང་ལོ་ཆེར་དགེ་འདུན་པ་དེ་ཚོ་དགུང་ལོ་ཆེན་པོ་ཡ་ཆགས་ཡོང་དུས། དྲན་པ་དེ་གསལ་བོ་ད་འདོད་ཅིག་དཔེ་དྲན་པ་གསལ་བོ་ཅིག་བསྡད་ཐུབ་ཡོད། ང་ཚོ་ད་མདོར་བསྡུས་ན་དྲན་པ་ཉམས་ནད་ཟེར་གི་འདུག་ད་ཁོང་ཚོ་ན་ཚ་གསར་པ་རེད་བ་ཞིག་ར། ཕྱི་རྒྱལ་ཁག་ལ་ཡིན་པ་དྲན་པ་ཉམས་ནད་ཟེར་གི་འདུག་ད་རྒན་རྒོན་དེ་ཚོ་ལ་ཡ་དྲན་པ་ཉམས་ནད་ཟེར་ཡ་དེ་ཨ་ནི་ཅིག་ཉུང་བ་ཡོད་པ་དང་། ཨ་ནི་དྲན་པ་དེ་དཔེ་གསལ་བོ་བཞུགས་ཡོད་པ་གི་ད་མཐོང་གི་ཡོད་ར། ད་འདི་ཡང་ག་འདྲས་ཡིན་ན་ཟེར། དེ་བྱུང་དགོས་ཡ་རྒྱུ་དང་རྐྱེན་ག་འདྲས་ཡིན་ན་ཟེར། འདི་ཚོ་དང་འབྲེལ་བའི་སྒང་ནས་ཡང་ང་ཚོ་ཞིབ་འཇུག་བྱེད་ཡ་གི་སྡེ་ཚན་ཞིག་འགྲོ་གི་ཡོད་རེད། ད་དེ་གཞན་པ་ཅིག་ལ་ཡ་ད་ང་ཚོ་ཞིབ་འཇུག་བྱེད་དུས་ཙམ་པ་ནི་ད་གལ་ཆེ་ཤོས་ཅིག་ཨ་ནི་རྩ་བའི་ཁོ་འཕྲུལ་ཆས་འདི་ཚོ་བརྒྱུད་ནས་ཞིབ་འཇུག་ཅིག་དང་གནས་ཚུལ་ཅིག་ང་ཚོ་རག་གི་ཡོད་རེད་དེ། དེ་ལས་ཀྱང་ང་ཚོ་ཉམས་མྱོང་གི་བརྒྱུད་ནས་ཅིག་སྔས་མ་རྒན་པ་དེ་འདྲ་མང་པོ་ཅིག་ཞིབ་འཇུག་བྱས་ཡོང་དུས་ཨ་ནི་རྒན་པ་དེ་ཚོ་གི་ཐུགས་དམ་བཞུགས་འདུག་དང་མི་འདུག་དེ་འདྲའི་ད་རྒན་ཁ་ཤས་པའི་སྐུ་ཚེ་པའི་ནང་ལོགས་ལ་ཡ་ཐུགས་དམ་70་དོན་གྲངས་དེ་འདྲའི་ཨ་ནི་བཞུགས་ཡོད་མེད་ལྟ་མྱོང་ཡོད་གསུང་ཡ་དེ་འདྲ་འདུག་དེ་ཚོ་ལ་ཡང་ང་ཚོ་གི་ད་བཅར་འདྲི་བརྒྱུད་ནས་རེད་བ། གནས་ཚུལ་དེ་དང་ཡང་དེ་གི་དེ་བརྒྱུད་ནས་ཡང་ང་ཚོ་གི་ཅིག་ལོ་རྒྱུས་ནང་མ་སོང་ན་དེ་འདྲ་ཅིག་གླེང་ཡ་གི་ཡང་ང་ཚོ་ལས་འཆར་ཅིག་ཡོད་རེད། རེད་བ། ལགས་སོ། ད་དེ་འདྲ་ཅིག་ཡིན་ས་རེད། ལགས། ཨ་ནི་ངས་ཁ་སྣོན་ཅིག་རྒྱག་ཆོག་ཅེས་ད་ལྟ་ཁྲོ་ནི་ལགས་ལ་ཞུ་ཡ་ལ་ཡ། ད་ལྟ་ཐུགས་དམ་གྱི་རྣམ་གཞག་ཅིག་ཡོད་རེད་བ་ལ། འདི་ང་ཚོ་ནུབ་ཕྱོགས་ཚན་རིག་པ་རེད། ཚན་རིག་པ་ཙམ་མ་ཡིན་པ་ཡང་ཁོ་རང་ང་ཚོ་སྨན་དང་འབྲེལ་བ་ཡོད་རྒྱུ་གི་སྒྲིག་འཛུགས་རེད། དེ་འདྲས་ཀྱི་ངོས་ནས་ཅིག་གདེང་འཇོག་རེད། ག་གམ་སེ་གནང་གི་ཡོད་ན་དེ་ངོས་འཛིན་དེ་ད་ལྟའི་ཆ་ལ། ངོས་འཛིན་ཟེར་དེ་ད་ང་ཚོ་དེ་ཡང་དེ་ཚན་རིག་གི་ཆེད་ལས་འདྲ་མི་འདྲ་ཡོད་རེད། ཨ་ནི་ཡང་རྟགས་འདྲ་མི་འདྲ་ཡོད་རེད། བྱས་ཙང་དེ་ང་ཚོ་དེ་དབང་རྩའི་རིག་པ་ནང་ཡང་དེ་བདེན་འཛིན་དེ་ངོས་ལེན་བྱས་དེ་ད་གོ་སྐབས་ད་ལྟ་བར་དེ་ད་ཆགས་མ་སོང་། གང་ཡིན་ཟེར་ན་ང་ཚོ་དེ་དགོངས་པ་རྫོགས་དུས་སྐབས་ལ་ཡ་དེ་ད་བརྟག་དཔྱད་བྱས་མ་མྱོང་། ཨ་ནི་བྱས་ཙང་དེ་ཅི་ལ་ཡ་ང་ཚོ་འཕྲུལ་ཆས་དེ་ཚོ་ཡོ་བྱད་དེ་ཚོ་དེ་འདྲ་ཕྲ་མོ་དེ་རྟགས་དེ་ལེན་ཐུབ་མ་རེད། ཡིན་ན་ལས་དེ་ཕུང་གཞི་རིག་པ་ཕུང་གཞི་ཚན་རིག་པ་དེ་ཁོང་ཚོ་དེ་རྟགས་དམིགས་བསལ་ཁོང་ཚོ་ངོས་ལེན་བྱས་ཡོད་རེད། ཨ་ནི་ཁོང་ཚོ་དེ་ཧང་འཐོར་སོང་། ཨ་ནི་བྱས་ཙང་དེ་ནི་ཕལ་ཆེར་དེ་ང་ཚོ་འབུ་ཕྲ་རིག་པ་དེ་ཡང་དེ་ཁོང་ཚོ་དཔེ་དོ་སྣང་བྱེད་ཀྱི་འདུག་གང་ཡིན་ཟེར་ན་དངོས་གནས་བྱས་ན་ང་ཚོ་ཕལ་ཆེར་དེ་ད་ཕོ་བའི་གི་ད་འཇུ་ཚུལ་དང་ཕོ་བའི་གི་མེ་དྲོད་དང་ཀླད་པ་གི་འབྲེལ་བ་དེ་ད་ཕལ་ཆེར་དམིགས་བསལ་དེ་ད་ཤེས་ཐུབ་པ་རེད། གང་ཡིན་ཟེར་ན་gut brain axis དེ་དེང་སང་ཚན་རིག་ནང་ལ་ཡང་དེ་ཧང་སང་ཡ་དེ་ད་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་སྒང་ལ་ཡང་རྣམ་པར་ཤེས་པ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཨ་ནི་བྱས་ཙང་ད་ད་ལྟ་བར་དུ་ང་ཚོ་བདེན་འཛིན་ཡོད་མ་རེད་དེ། ཡིན་ན་ལས་ད་ཁོང་ཚོ་ང་ཚོ་གི་ཞིབ་འཇུག་དེ་ཁོང་ཚོ་ལྟ་གི་ཡོད་རེད། སྒུག་བསྡད་ཀྱི་ཡོད་རེད། ལགས་སོ། ལགས་སོ། ཨ་ནི་དེ་ག་རང་ཡིན། ངས་བཀའ་འདྲི་ཞུ་ཡ་དེ། རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པ་དང་དུ་ཐུགས་དམ་སྐོར་ལ་ཡ་ང་ཚོ་ཅིག་མང་པོ་ཅིག་གོ་རྟོགས་སྤེལ་གནང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་ལ། ཐུགས་རྗེ་གནང་ལ། གོ་སྐབས་གནང་ཡ་དེ་ཐུགས་རྗེ་གནང་། རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་འདི་ག་རླུང་འཕྲིན་ཁང་ནས་ལོ་ཤས་སྔོན་ལ་ཡ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལས་རིམ་ཞིག་གི་ནང་དབུས་བོད་ཀྱི་སྨན་རྩིས་ཁང་གི་ཐུགས་དམ་ཞིབ་འཇུག་པ་དང་པར་སྐྲུན་སྡེ་ཚན་གྱི་ཞུ་དག་པ་ སྨན་རམས་པ་བསོད་ནམས་ངག་དབང་སྦྱིན་པ་ལགས་དང་ལྷན་དུ། ཁོང་གིས་འདོན་སྤེལ་གནང་བའི་བོད་ཀྱི་གསོ་རིག་ལས་གསུངས་པའི་ལུས་ཆགས་ཚུལ་དང་འཇིག་ཚུལ། དེ་བཞིན་མདོ་རྒྱུད་ལས་བསྟན་པའི་ཐུགས་དམ་ལ་དཔྱད་པ་ཞེས་པའི་ཕྱག་དེབ་སྐོར་གླེང་མོལ་ཞུས་པ་ཞིག་འདི་ག་རླུང་འཕྲིན་ཁང་གི་ཡུ་ཊུབ་དང་ཕེས་བུག་བརྒྱུད་ལམ་ཐོག་རྒྱང་སྲིང་ཞུས་ཡོད་པ་དེ་གསན་གཟིགས་གནང་སྐྱོང་ཡོང་བ་ཞུ།